ཡོ། ཨཉ་ཇ་ལི་ཀ་ར་ཎི་ཡོ། ཨ་ནུ་ཏ་རං་། සබ්බ་දේවතා සබ්බ බුද්ධානුභාවේ සදා සොත්ති භවන්තු තේ. භවතු සබ්බ මංගලං රක්ඛන්තු සබ්බ සබ්බ ධම්මානුභාවේන සදා සොත්ති භවන්තු තේ. භවතු සබ්බ මං ဘဝនិရောဓော ဘဝនិရောဓ ဇာတိនិရောဓော ဇာတိនិရောဓ ဇရာမရဏ သောကပရိဒေဝ ဒုက္ခဒေါမနသုပါယာသ နိရောဓဿ ကေဝလဿ ဒုက္ခခန္ဓဿ သမုနိရောဓော ဟောတိ။ ဒုတိယော ဝ ဩဝါဒယမန္တလိက္ခံ ဟေတုပစ္စယော အာရမ္မဏပစ္စယော བཀའ་འདྲི་ཞུ་ཡོད་ག་ལ་ནི་ཁོ་རང་ཚོ་ག་རེ་ཟེར་ན། དེ་དགེ་འདུན་པ་མང་པོ་ཅིག་ད་ལྟ་ཕྱོགས་མཐའ་ཁག་ནས་ཕེབས་ཡོད་ཚོ་ཚང་མ་ལ་ད་ལྟ་མཉམ་ཞུགས་པ་ནང་བཞིན་ཐའི་ལེན་དང་འབར་མ་དང་ཝེ་ཏི་ནམ་དང་དེ་ཚོ་ཨ་ནི་ཕ་གི་ལ་ས་ཆ་ང་རང་ཚོ་ད་ལྟ་དེ། ད་ལྟ་སྦེལ་ཀོབ་ང་རང་ཚོ་གྲྭ་ཚང་ས་ཆ་དེ་ལ་ཡ་PEP་གི་ཆོག་མཆན་དཀའ་ངལ་ཅིག་འཕྲད་ཡིན་ཏེ། དེའི་དཀའ་ངལ་དེ་ལ་ད་ཏོག་ཙམ་དཀའ་ལས་ཏོག་ཙམ་འདུག་ཨ་ནི་དེ་རྡོ་རྗེ་གདན་ལ་ཚོགས་ཐུབ་ན་ཡག་པོ་འདུག་ཨ་ནི་རྡོ་རྗེ་གདན་གནས་རྩ་ཆེན་པོ་རེད། ཨ་ནི་བགྲོ་གླེང་དེ་ལ་དེ་འདྲས་ཅིག་བྱུང་བ་ཡིན་རེད་ཅེ་ན་ཏན་ཏན་ཁོ་རང་གི་དགེ་མཚན་ཆེན་པོ་ཞིག་འདུག་ཟེར་ལབ་བྱས་ཏེ་ང་རང་ཚོ་གྲོས་མོལ་བྱས་རྗེས་མཐའ་མ་ཐག་གཅོད་དེ་ད་གྲྭ་ཚང་ལ་ཡ་ང་རང་ཚོ་རེ་སྐུལ་ཞུས་ནས་གྲྭ་ཚང་གིས་ད་འགྲིག་གི་རེད་ཟེར་ལབ་ནས་ད་ད་རིང་འདུག་བྱས་ནས་ང་ཚོ་ད་རྡོ་རྗེ་གདན་ལ་ཚོགས་དགོས་པ་དེ་འདི་འདྲ་བྱས་ནས་གཏན་འཁེལ་བ་རེད། ཨ་ནི་ད་ལྟ་ལྕང་མ་དགེ་སློང་རྣམ་པ་ང་ཚོ་འདུག་ཐུག་བྱས་ཨ་ནི་ཁོང་ཚོ་ལ་བཀའ་འདྲི་ཞུས་ནས་ད་དེ་ད་ལྟ་བཞུགས་གནས་དང་ཨ་ནི་ཞལ་ལག་ཞོགས་ཀའི་ཞལ་ལག་དང་ཉིན་གུང་ཞལ་ལག་དེ་ཚོ་ཆ་ཚང་གི་ཨ་ནི་ག་ལབ་དགོས་རེད་ད། སྦྱིན་བདག་འདྲ་བོ་དེ་ད་ལྟ་དེ་དགོན་པ་དེ་གི་དེ་ཆགས་བསྡད་ཡོད། ཨ་ནི་ད་ང་ཚོ་ལ་ཡ་ད་ད་ལྟ་དེ་མཐུན་འགྱུར་རོགས་པ་རོགས་རམ་བྱེད་མཁན་དེ་ཨ་ནི་ད་ལྟ་ཐེ་ཝན་གྱི་དགོན་པ་ཁོ་རང་ཚོ་གི་ད་ང་ཚོ་གི་འགྲོ་གྲོན་ཆེ་ཁག་ཅིག Plurality of Buddha's message across cultures and epochs. As we explore these Vinay tradition for next three days by the Mahasanghikas and Mahasangha's venerables, we will see how Theravada Lord Buddha say up, we say down. The Lord Buddha say right, we say left. So because of this, our His Holiness think about this. His Holiness want all of us to understand this way, the very strong and very truth. Because the Buddhist way is a Buddhist which should stay 5,000 years after that new Buddha coming. 非常大的力量，能够使令正法久住，深海澄清，世界和平，有情无情，同源种智。 སངས་རྒྱས་སྤངས་པའི་ཕྱིར་དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ་ཞེས། དེ་ནས་ད་བླ་མ་སྟོན་པ་ཐུབ་པའི་དབང་པོ་ལ་དེ་ནས་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། ད་དེ་རིང་དེ་འཛམ་གླིང་རྒྱལ་སྤྱིའི་དེ་ནས་དམ་ཆོས་འདུལ་བའི་བགྲོ་གླེང་ཐེངས་ལྔ་པ་གཙོ་ཆེ་ཤོས་ད་རང་གཞུང་ཆོས་རིག་དྲུང་ཆེ་མཆོག་དང་དེ་ནས་དེ་ག་རེ་ཟེར་དགོས་རེད། ཐའི་གི་དེ་ནས་དགོན་པའི་མཁན་རིན་པོ་ཆེ། དེ་ནས་ཐེ་ཝན་ནས་དེ་ནས་ཕེབས་པའི་དེ་ནས་མཁན་རིན་པོ་ཆེ་བྱས། དེ་ནས་དེ་དགེ་འདུན་འདུལ་བ་འཛིན་པ་རྣམས་དང་བསྟན་པའི་སྦྱིན་བདག་དེ་ཆིབས་བསྒྱུར་བསྐྱངས་པའི་དེ་ནས་བགྲོ་གླེང་ལ་ཆིབས་བསྒྱུར་བཏང་བའི་དེ་ནས་སྐུ་མགྲོན་ཚང་མ་ལ་ངས་དེ་ནས་སེ་ར་བྱེས་ཀྱི་ངོས་ནས་དེ་ནས་ཚབ་ཞུས་ནས་དེ་ནས་སྙིང་ཐག་པ་ནས་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཡིན་ན་ད་དེ་དེ་འདྲའི་བགྲོ་གླེང་བྱེད་དགོས་ཡས་ཀྱི་ག་རེ་ཟེར་དགོས་རེད་ད། བཀའ་སློབ་ལམ་སྟོན་ཕེབས་ཡས་དེ་གོང་ས་སྐྱབས་མགོན་ཆེན་པོས་ད་ག་རེ་ཟེར་དགོས་རེད་ད། དུས་ཚོད་སྔ་མོ་ཅིག་ནས་དེ་འདི་འདྲའི་རྒྱལ་སྤྱིའི་དེ་འདྲའི་གི་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་རྒྱལ་ཁབ་ཕན་ཚུན་ད་ནང་པའི་རྒྱལ་ཁབ་མང་པོ་ཅིག་ཡོད་རེད། ཡོད་པའི་ནང་ནས་ད་དེ་འདུལ་བ་འཛིན་པ་དེ་འདྲའི་སྡེ་པ་མི་འདྲ་བ་མང་པོ་ཡོད་རེད། དེ་དག་ཚུར་རུག་རུག་བྱས་བྱས་དངོས་གནས་དྲང་གནས་ཀྱི་ཉམས་བཞེས་ག་འདྲས་ཡིན་མིན་དང་། ཕན་ཚུན་རྒྱུས་ལོན་ཐུབ་པ་བྱུང་བ་ཡིན་ན་ཡག་པོ་ཡོད་རེད། བཀའ་ཡང་ནས་ཡང་དུ་ཕེབས་ནས་གྲྭ་ཚང་རིན་པོ་ཆེ་གི་འདུག་2014་ནས་དེ་ནི་ལོ་གཉིས་རེ་གཉིས་རེ་མཚམས་ནས་ད་འདུག་ག་རེ་ཟེར་དགོས་རེད། འགོ་འཛུགས་བྱས་བྱས་ནས་རྒྱལ་བ་རིན་པོ་ཆེའི་བཀའ་དང་དུ་བླངས་བྱས་འདུག་བྱས་བྱས་དེ་ནི་བཙུགས་བཞག་པ་ཆགས་ཀྱི་ཡོད་རེད། བྱས་ཙང་ཀ་ད་འདི་བཙུགས་པ་དེ་གིས་དེ་འདྲའི་བགྲོ་གླེང་བྱས་བྱས་འདི་བྱས་པ་དེ་ག་རེ་ཕན་ཐོགས་བྱུང་ཡོད་རེད་ཟེར་ན། ང་རང་ཚོ་དངོས་གནས་ད་གཙོ་ཆེ་ཤོས་ག་རེ་ཟེར་སྟོན་པ་གཅིག་གི་རྗེས་འབྲང་དེ་ནི་ག་རེ་ཟེར་དགོས་རེད། ད་དགེ་འདུན་པ་ད་རྒྱལ་ཁབ་མང་ཆེ་བ་ཅིག་ད་ང་ཚོ་ཤར་ལྷོ་ཨེ་ཤེ་ཡ་ནང་ལ་འདུག་ཡོད་བསྡད་པ་རེད། དེ་ནས་ད་གང་ལྟར་དེ་གའི་དེ་ལ་དེ་ནས་དེ་འདྲའི་བགྲོ་གླེང་གནང་བྱས་དེ་ནས་ག་རེ་ཡོང་གི་ཡོད་རེད་ཟེར་ན། ཕན་ཚུན་དེ་ནས་དངོས་གནས་དྲང་གནས་ཀྱི་ཉམས་བཞེས་གནང་སྟངས། སྟོན་པ་གཅིག་གི་རྗེས་འབྲང་ཡིན་ན་དེ་ནས་ཉམས་བཞེས་གནང་སྟངས་ག་འདྲས་ཡོད་པ་ཅིག་ཕར་ཚུར་རྒྱུས་ལོན་བྱེད། དེ་ནས་རྒྱུས་ལོན་བྱེད་པའི་ཐོག་ནས་དངོས་གནས་དྲང་གནས་ཀྱི་ད་སྟོན་པ་གཅིག་གི་རྗེས་འབྲང་གཅིག་གྱུར་གཅིག་གི་ཐོག་ནས་དེ་ནས་དངོས་གནས་ཉམས་བཞེས་ད་ང་ཚོ་འདུལ་བའི་ཐོག་ལ་དེ་ནས་ག་རེ་ཟེར་ད་རྐང་གྲངས་གྲངས་དྲན་ཚུལ་ལ་ད་ཕྲན་བུ་ཕྲན་བུ་གྲངས་མང་ཉུང་དང་དེ་འདྲས་ཡོད་པ་མ་གཏོགས་གཞན་རྩ་བའི་དངོས་གནས་དྲང་གནས་ཀྱི་དེ་ནི་ཉམས་བཞེས་བྱེད་སྟངས་དང་འདུལ་བའི་བཅས་ཁྲིམས་དང་ད་ཚང་མ་དངོས་གནས་དྲང་གནས་གཅིག་གྱུར་ཡིན་པ་ཅིག་ཕན་ཚུན་དངོས་གནས་བགྲོ་གླེང་བྱས་བྱས་ངེས་པ་རྙེད་པ་ཅིག་ཡོང་དུས་སྒང་ལ་དེ་ནི་ཕན་ཚུན་གུས་བརྩི་ཡོང་ཡས། ཕན་ཚུན་ག་རེ་ཟེར་རེད། ཨོ་དེ་འདྲས་བྱེད་དུས་སྒང་དེ་ནི་ཐུགས་མཐུན་ཁྲིམས་གཙང་ཡོང་བྱས་དེ་ནི་དངོས་གནས་དྲང་གནས། སེར་བྱེས་མཁས་སྙན་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ལ་ཐུགས་རྗེ་ཆེ་གནང་ཞུ་ཡ་དང་། དེ་ནས་མཛད་རིམ་དགུ་པ་དེ་དམིགས་བསལ་སྐུ་མགྲོན་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་མཆོག་ནས་གསུང་བཤད་གནང་རྒྱུ། Thank you very much, Khen Rinpoche of the Sera Je Monastery. And next, I would like to request to Mr. Dundul Dorje, special guest of the Secretary of Department of Religion and Culture Center. ཟུང་དུ་འབྲེལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་དང་། བསྟན་པ་འདི་ཡི་བརྒྱུད་ལམ་གཙོ་བོར་གྱུར་པའི་བོད་ཀྱི་སྐད་ཡིག་དང་རིག་གནས་མ་ལག་དང་བཅས་པ་སྤུས་གཙང་ཚད་ལྡན་ཞིག་རྒྱུན་འཛིན་དར་སྤེལ་ཐུབ་མིན་ཡང་བོད་ཀྱི་དགེ་འདུན་པའི་སྡེ་ལ་རག་ལས་ཡོད་པར་བརྟེན། Good morning, everyone. Namaste, Tashi Delek, Sawadee Khap. My name is Jessie. Most respected Ven Dr. Phra Bodhinandamuni, the Chief Abbot of Wat Bodh Gaya, the Chief Abbot of Sera Je Monastery, South India. All the esteemed monks and leaders sit on the dais. To extend thanks to the Geshe Thapa Jimba for coordinating this sort of the international conference between the different traditions. And Venerable Gele Rinzing for organizing all these sort of the live, the transmission, which help us to reach the thousands beyond these walls. And the Manish for organizing all these sort of the banners and all others, the setups. And ཡང་འདི་ནས་ཡག་པོ་ཞིག་ལགས་སོ། ནི་སེར་བྱེས་མཁས་སྙན་གྲྭ་ཚང་གིས་གཙོ་སྒྲིག་གནང་བའི་རྒྱལ་སྤྱིའི་ཨ་ནི་དམ་ཆོས་འདུལ་བའི་བགྲོ་གླེང་ཐེངས་བཞི་སྔོན་དུ་སོང་བའི་ད་ལོ་2024་ལོ་གི་ཐེངས་ལྔ་པ་ཐོག་ལ་ཆིབས་བསྒྱུར་ཕེབས་པའི་ཨ་ནི་མཁན་རིན་པོ་ཆེ་རྣམ་པ་དང་། ཨ་ནི་འདུལ་བ་འཛིན་པ་གཙོ་བོ་བྱས་པའི་ཨ་ནི་མཁས་དབང་ཨ་ནི་དགེ་བཤེས་རྣམ་པ་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། དེ་ནས། དགེ་བཤེས་བཀྲ་ཤིས་ཚེ་ཐར་མཆོག་དང་། ད་ག་ནང་བཞིན་ཐའི་ལེན་དགོན་པ་གི་མཁན་རིན་པོ་ཆེ། ད་ག་ནང་བཞིན་གནས་བརྟན་འདུལ་བ་འཛིན་པ་དགེ་བའི་བཤེས་གཉེན་དགེ་འདུན་དམངས་དང་བཅས་པ་ལ་ཨ་ནི་ཕྱི་དྲོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། 要讲解，就是四分律十道法次顺序及类似。 དེ་རིང་ངས་འདི་ནས་མར་སྒྲོག་སྦྱང་ཞུ་ཡས་འདི། འདུལ་བ་ལུང་སྡེ་བཞི་ད་ལྟ་ཆོས་སྲུང་སྡེ་པའི་གི་འདུལ་བའི་གཞུང་གཞིར་བཞག་བྱས་ནས་དེའི་ནང་གསུངས་བཞག་པའི་ཨ་ནི་སྤང་ལྟུང་30་གི་གོ་རིམ་དང་། དེ་ནས་གོས་ལག་འཆང་བའི་སྤང་པའི་སྐོར་ཨ་ནི་མདོར་ཙམ་ཞུ་ཡས་ཡིན། ནས་དེ་ཧྲེང་ཀོན་ཆེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། Namo tassa bhagavato arahato sammāsambuddhassa. Venerable Lharam Geshe Dakpa and the venerables who are representing the all three traditions of Buddhism. First of all, I would like to pay my sincere gratitude to the Sera Je Monastery by organizing this international conference on the Buddhist. ལེགས་སྦྱར་ནང་ལ་ཕར་འཇུག་ལྡོག་ད་བླང་དོར་གྱི་གནས་ཆ་ཚང་བ་དེ། ང་ཚོ་རབ་ཏུ་བྱུང་བ་ལ་དགག་སྒྲུབ་གནང་ས་གི་བཅའ་བ་དེ་ཚོ་ཆ་ཚང་བ་དེ་ཨ་ནི་འདུལ་བའི་སྡེ་སྣོད་ནས་གསུངས་པ་ཡིན་ཙང་། ད་ང་ཚོ་དངོས་གནས་དྲང་གནས་ཀྱི་འདུལ་བའི་སྡེ་སྣོད་དེ་དངོས་གནས་དྲང་གནས་དེ་ལ་ཕར་ཐོས་བསམ་དང་འཆད་ཉན་མ་ཉམས་པ་བྱས་ནས་གནས་པ་ཡིན་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་གྱི་ཁམས་འདིར་ཕར་གནས་པ་ནང་བཞིན་གྱི་དེ་གའི་ནི་སྐུ་ཚེ་ཐུབ་པ་ཞིག་ཆགས་བསྡད་ཀྱི་ཡོད་རེད་ཟེར། དེ་ཡིན་པ་དེ་ལུང་རྣམ་འབྱེད་ནང་ལོགས་ལ། རྒྱལ་བའི་བསྟན་པ་དེ་ཡི་དམ་ཆོས་དང་། མདོ་དང་ཆོས་དངོས་ཡིན་ཚུལ་འདུལ་བ་ནི། རྟེན་དང་བརྟེན་པ་དངོས་ཡིན་དེ་ཉིད་ཕྱིར། སྙིང་རྗེ་ཕྱག་རྒྱར་སངས་རྒྱས་ཆོས་ཀྱི་བཞིན་ཟེར་ནས། འོ་ད་དེའི་ཐོག་ནས་དེ་འདྲ་ཞིག་འབྲི་ཡོང་གི་རེད། ང་ཚོ་ཐར་པ་འདོད་པའི་གི་གདུལ་བྱ་རྣམས་ཀྱིས་སྤྱིར་སྡེ་སྣོད་གསུམ་དང་། ལྷག་པར་དུ་དེའི་ནང་ལོགས་ལས་ཨ་ནི་འདུལ་བའི་སྡེ་སྣོད་ལ་ཕར་ཐོས་བསམ་གྱིས་འཇུག་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་རེད། དེ་ག་རེ་བྱས་ནས་རེད་ཟེར་ན། འདུལ་བའི་གི་སྡེ་སྣོད་དེ་གའི་བརྗོད་བྱ་དེ་བསླབ་པ་གསུམ་ནང་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་གཙོ་བོ་བསྟན་གྱི་རེད། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་སྤྱིར་བཏང་གི་ང་ཚོ་ག་རེ་ཟེར་གྱི་རེད། དེ་གསུང་ཡ་ལ་ཨ་ནི་ད་ཐག་ལྔ་འདྲ་བོ་ཞིག་བཤད་ཀྱི་རེད་དེ། དེའི་ནང་ལོགས་ལས་གཙོ་བོ་དེ་ཨ་ནི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ངོ་ཤེས་པའི་སྒོ་ནས་གསུང་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་དུས་ལ་དེ་འདྲའི་གི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་གང་ཡོད་པ་དེ་ང་ཚོ་འདུལ་བའི་སྡེ་སྣོད་ནས་ཕར་གསལ་ཁ་བསྟན་ནས་ཁོ་པས་ག་རེ་ཟེར་གྱི་རེད། ད་ང་ཚོ་སོ་ཐར་གྱི་མདོ་དང་དེའི་དགོངས་འགྲེལ། ཨ་ནི་པའི་བཤད་པའི་གི་མདོ་བཞི། འོ་དེ་ད་ནང་བཞིན་གྱི་ཨ་ནི་དེ་དག་གི་པའི་གི་ག་རེ་ཟེར། བྱ་བ་བྱེ་བྲག་ཏུ་བཞག་ནས་ཕར་གསལ་ཁ་བསྟན་ནས་པའི་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་ཆ་ཚང་ཞིག་ཡོད་པ་དང་། ད་ནང་བཞིན་གྱི་འདུལ་བ་ལུང་སྡེ་བཞི་གི་ནང་ལོགས་ལས་ལུང་ཕྲན་ཚེགས་ཀྱི་སྐབས་སུ་ལ་ཨ་ནི་དེ་ལ་ཡང་ཁ་སྐོང་གི་ཚུལ། འདུན་པའི་ལེགས་བཤད་རྣམ་དཀར་ཟླ་ཟེར་གྱིས། ཕན་བདེའི་འབྱུང་གནས་བསྟན་པ་ཞིག་གི་ནང་། དར་རྒྱས་ཡིད་ནི་བསྟན་འཛིན་ཐུན་ཐུན་ཞེས། བཤད་སྒྲུབ་འཁོར་ལོའི་སྲིད་མཐའ་གནོན་གྱུར་ཅིག་ཅེས་ཨ་ནི་མཇུག་བསྡུ་བ་ཡིན། ལགས་སོ། ད་ང་ཚོ་དེ་སེར་བྱེས་མཁས་སྙན་གྲྭ་ཚང་གིས་གོ་སྒྲིག་བྱས་པའི་རྒྱལ་སྤྱིའི་དམ་ཆོས་འདུལ་བའི་བགྲོ་གླེང་ཐེངས་ལྔ་པའི་ཐོག་ལ་ཨ་ནི་ཆོས་ཞུགས་གནང་བའི་དབུ་བཞུགས་མཁན་རིན་པོ་ཆེ་གཙོས་པའི་ཨ་ནི་ཚོགས་མི་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་ངེད་ཚོ་ཆོས་སྲུང་སྡེ་པ་རྣམས་ད་སྤྱིར་བཏང་ང་ཚོ་ཨ་ནི་སངས་རྒྱས་ཀྱི་ཆོས་ཚོགས་ནང་ལ་འདུལ་བ་ཨ་ནི་སྨྲ་བ་གི་ཨ་ནི་སྡེ་པ་20་ཙམ་གྲགས་ཀྱི་ཡོད་རེད་བ། ད་དེ་ཡི་ནང་ནས་ཀྱང་ཨ་ནི་ཀྱི་ད་ལྟ་རྒྱ་བརྒྱུད་འདུལ་བ་འཛིན་པ་ཟེར་ན་མི་འདུག་རྒྱ་ཡིག་ནང་ལོགས་ལ་ད་སྡེ་པ་ལྔའམ་དྲུག་ཙམ་ཨ་ནི་དེ་བཞུགས་བསྡད་ཡ་དེ་སྐལ་བ་བཟང་པོ་ཅིག་རེད་ཤག་དེ་ཡི་ནང་ནས་ཀྱང་ད་ཐེ་ཝན་གྱི་ཨ་ནི་ཆོས་སྲུང་སྡེ་པའི་ཨ་ནི་རྒྱ་བརྒྱུད་འདུལ་བ་འཛིན་པ་ཨ་ནི་ཁོང་ལ་ངས་དྲི་བ་སྐབས་སུ་བབ་པ་ག་རེ་ཡིན་ཟེར་བ་ཡིན་ན། ད་ཆོས་སྲུང་སྡེ་པའི་འདུལ་བ་དུ་མ་བཤད་ཡོད་དུས་རྒྱ་ཡིག་ནང་ལོགས་ལ་四分律疏ལབ་གི་འདུག་四分律疏ད་ངས་ང་རང་ཚོ་གོ་ཚུལ་འདྲ་བ་བཤད་པ་ཡིན་ན། ཨ་ནི་ཀྱི་འདུལ་བ་ལུང་སྡེ་བཞི་ལ་ཀྱི་གོ་གི་མེད་ན་བསམ་བསམ་རེད་དེ། ཡིན་ན་ཡང་ད་སྡེ་པ་18་ཆ་ཚང་ལུང་སྡེ་བཞི་ཡོད་རེད་བ། དེ་ཡིན་ཙམ་པ་ལ་ཨ་ནི་ཆོས་སྲུང་སྡེ་པ་ལ་རྒྱ་ཡིག་གི་ཐོག་ནས་四分律疏ཟེར་ཡ་ཐ་སྙད་དེ་ཨ་ནི་ཀྱི་སངས་རྒྱས་ཀྱིས་དངོས་སུ་གསུངས་ནས་四分律疏ཟེར་ཡ་དེ་མ་བེད་སྤྱོད་བཏང་ཡིན་འཇོག་གི་ཡིན་ན། ཡང་ན་སངས་རྒྱས་དངོས་སུ་མ་གསུངས་པ་ཡིན་ན་ཡང་ད་དོན་ལ་ཡོད་པ་ཞེས་ཕྱིས་སུ་འདུལ་བ་འཛིན་པ་དེ་དག་གིས་ཨ་ནི་ཚུར་ཨ་ནི་ཕྱོགས་བསྡུས་བྱས་ནས་ནི་ཐ་སྙད་དེ་བེད་སྤྱོད་བཏང་གི་ཡོད་རེད། དམིགས་བསལ་གྱི་ཨ་ནི་ཆོས་སྲུང་སྡེ་པ་ལ་四分律疏ཟེར་ཡ་དེ། ཨ་ནི་ལྷག་པར་དུ་ད་ལྟ་ཆོས་སྲུང་སྡེ་པའི་མ་དགོངས་པ་ཨ་ནི་མ་ད་འབྲེལ་ཡོད་དུས་ཙམ་པ་ལ་ད་ལྟ་རྒན་ཁོང་རང་གི་འདི་བཀའ་མོལ་ནང་ལ་ནི་ཨ་ནི་འདུལ་བ་འཛིན་པ་ཨ་ནི་ཤོང་ཡིག་གི་ལུང་གཅིག་དྲངས་སོང་བ། ཨ་ནི་ཤོང་ཡིག་གིས་མཚོན་པའི་ད་ཨ་ནི་རྒྱ་བརྒྱུད་འདུལ་བ་འཛིན་པ་མང་ཆེ་བ་ད་ཡོངས་སུ་གྲགས་པ་ཟེར་ན་མི་འདུག་ད་ང་རང་གི་མཐོང་ཚུལ་ནང་ནས་ཨ་ནི་འདུལ་བ་འཛིན་པ་ལྷོ་བརྒྱུད་འདུལ་བ་འཛིན་པ་ཏའོ་ཤོན་ཡོད་རེད་བ་ལ། ཏའོ་ཤོན་ང་ཚོ་བོད་སྐད་བཤད་པ་ད་ལམ་སྟོན་པ་ཟེར་གི་འདུག་ལམ་སྟོན་པའམ་ཏའོ་ཤོན་ཨ་ནི་ཁོང་རང་ལས་གཞི་གཙོ་བོ་འདྲ་བོ་བསྐྱོད་ཀྱི་འདུག་དེ་ཡིན་ཙམ་པ་ལས་ད་ཆོས་སྲུང་སྡེ་པ་གིས་ཨ་ནི་དེ་ཕྱི་འབྲེལ་གྱི་འདུལ་བ་འཛིན་པ་དེ་དག་གི་གཞི་བཅོལ་ས་གཙོ་བོ་འདྲ་པོ་དེ་ད་ཨ་ནི་ཏའོ་ཤོན་ལ་གཞི་བཅོལ་བ་དེ་ཨ་ནི་རྒྱུ་མཚན་འདྲ་ཨ་ནི་དགོས་པ་དམིགས་བསལ་ག་འདྲ་ཡིན་ནམ། འོ་དེ་འདྲ་ཅིག་ཐུགས་རྗེ་ཆེ། 大师的这个教诫嘛哈，然后对弘一大师来讲，对整个华人来讲，也是很重要的一位论师。同样的，如果没有错的话，我如果没有错的话，就是道宣律师。好，那所以这个道宣律师的一个重要性，我们像是这个唐屋德部来讲，是否也是追随道宣律师？就以上两个问题。 问题就是四分律藏，就是昙摩的尊者，但是优婆耆多尊者五个弟子当中的一位，但是从根本的是80诵律，从当中去四次的采集，依照个人的见解，学习的这种见解，哈，他所行持的从80诵律，跟本地部有经过四次的实践。前面是21卷的解释比丘戒，比丘戒我们四分律是250条啊，比丘尼戒348条。那比丘戒详细解，不同的才详细解释。所以呢，前面就是先有比丘戒、比丘尼戒的广律，接着就20犍度，所以作持。 総勢で約4万キロ、地球一周分に相当します。 The total distance on the walk is 40,000 kilometers, which is the same as once around the planet. この修行中、1年間と米を食べなく、そして。 རྒྱས་ཀྱི་སྒོ་ནས་འདུལ་བ་བྱེད་པ་ཅིག་འདིར་འདུལ་བ་ཟེར་དེ་འདྲའི་གོ་དོན་བཤད་མཁན་གཅིག་འདུག་འདི་དེ་མ་གཅིག་བཀོད་ཡོད། དེ་ནས་པཱ་ལིའི་ནང་ལོགས་ལ་ཡང་ཁོ་ཚོས་ག་འདྲ་བཤད་ཀྱི་ཡོད་རེད་ཟེར་ན། པཱ་ལི་འདི་ད་ལྟ་དེ་བཙུན་པ་སངས་རྒྱས་དབྱངས་ཀྱིས་མཛད་པའི་འདུལ་བའི་རྣམ་བཤད་ཆེན་མོ་ལ་ཡང་ས་མན་ཏ་པ་ས་དི་ཀ་ཟེར་གྱི་ཡོད་རེད། འདི་དང་ཨ་ནི་ཡང་མངོན་པ་སྡེ་བདུན་གྱི་ནང་ལོགས་ལ་ཆོས་ཀྱི་ཚོགས་ཟེར་མཁན་དེ། ཨ་ནི་དྷརྨ་སང་ག་ནི་ཟེར་གྱི་ཡོད་རེད། འདིའི་ནང་ལོགས་ལ་ཁོང་ཚོས་ཀྱི་འདུལ་བའི་གི་དོན་དག་འདི་ག་རེ་བཞག་ཙང་ལུས་དང་ངག་འདི་གཉིས་འདུལ་ཞིང་འདུལ་བའོ་ཟེར་དོན་དག་འདུག་བཞག་བཞག་འདི་ལ་ཡང་ཁོང་ཚོས་པཱ་ལིའི་ནང་ལོགས་ལ་ཡང་། བི་ནི་ཡ་ཏོ་ཅ་ཡེ་ཝ་ཀ་ཡ་ཝ་ཅ་ནམ། ཨ་ཡམ་བི་ནི་ཡོ་བི་ནི་ཏོ་ཨི་ཏི་ཨ་ཁ་ཏོ་ཟེར་ཡོད་རེད་ཞུ་ཡིན། དེ་ནས་འདིའི་རྗེས་ལ་ཡང་འདུལ་བ་ལུང་གཞི་ལུང་གཞི་སྦྱར་ད་ནས་ང་ཚོའི་གི་དར་ལྕོག་སྐབས་ཀྱི་ད་འདུལ་བ་ལུང་སྡེ་བཞི་དེ་གི་དེ་གོང་ལ་ཡང་གསུངས་ཚར་སོང་། ད་ག་རང་རེད། རྩ་བའི་མདོ་དང་བཤད་པའི་མདོ་ཚོ་ག་རེ་ག་རེ་ཡིན་པ་བྱས། དེ་ནས་གནས་བརྟན་སྡེ་པའི་གི་འདུལ་བ་དེ་ཚུར་སྡོམ་བརྒྱབ་ནས་ཚུར་རྡོག་རྡོག་དེ་ཞུས་པ་ཡིན་ན། ཨ་ནི་མ་ཧཱ་ཝག་དང་ཅུ་ལ་ཝག་ཨ་ནི་བྷིག་ཁུ་བི་བྷང་དང་བྷིག་ཁུ་ནི་བི་བྷང་བྱས། ཨ་ནི་པ་རི་ཝར་སྡེ་ཚན་ལྔ་ཡོད་རེད། ང་ཚོས་ག་རེ་ཞུ་བ་ཟེར་ན། སྡེ་ཚན་ཆེན་པོ་དང་སྡེ་ཚན་ཆུང་ངུ་བྱས། ཕ་ཡི་རྣམ་འབྱེད་མ་ཡི་རྣམ་འབྱེད་སོ་ཐར་མདོ་ཁོང་ཚོ་ལོགས་སུ་བཅད་གནང་གི་མི་འདུག་དེ་རྣམ་འབྱེད་ནང་ལ་ཡོད་རེད་ཟེར་ནས། རྩ་བའི་མདོ་དེ་ཁོང་ཚོས་བཏོན་གནང་གི་ཡོད་མ་རེད། ག་འདྲས་ག་འདྲས་ཁ་གྲངས་ག་འདྲས་ག་འདྲས་ཡོད་མེད། དཔེར་ན་གཞི་ཐམས་ཅད་ཡོད་མ་253། ཆོས་སྲུང་སྡེ་པ་ཡིན་ན་250། ཕལ་ཆེན་སྡེ་པ་ནི་216། གནས་བརྟན་སྡེ་པ་ནི་227་འདུག་གྲངས་ཀ་ཐོག་མ་སམ་བུ་ཊ་རྒྱ་གར་ཕྱིན་ཅི་ཡི་གེ་སྦྱངས། དེ་ནས་ནང་པའི་གི་གསུང་རབ་དང་པོ་འགོ་བསྒྱུར་ཡས་འགོ་བཙུགས་གནང་རེད་བ། འགོ་བཙུགས་གནང་རེད་བ། བཙུགས་དུས་ཙམ་པ་ཡ་ཨ་ནི། ཕྱག་དཔེ་དེ་ཚོ་ག་རེ་ག་རེ་བསྒྱུར། འདི་ན་གཙོ་བོ་དེ། ཆོས་བཞི་དང་རྟེན། ཆོས་བཞི་དང་ཨ་ནི་སྤྱན་རས་གཟིགས་ཀྱི་མདོ་རྒྱུད་ཉེར་གཅིག་དེ་ཚང་མ་བོད་ནང་ཚུར་བསྒྱུར་གནང་འདུག་བ། དེ་བྱས་དེའི་ཞོར་ལ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་སུ་ཨ་ནི་སྲས་མོ་མེས་སྟོན་ལ་སོགས་རབ་ཏུ་བྱུང་། སྡོམ་པ་དང་པོ་བྱུང་སྟངས་བྱས། ད་དེ་ནས་མར་གཙོ་བོ་དེ་ངས་དེ་ཞུ་ཡ་རེད། ཨ་ནི་ང་ཚོ་བོད་ལུང་པ་ནང་ལོགས་ལ་ཡ་ཨ་ནི་སྡོམ་རྒྱུན་ཁག་མི་འདྲ་གསུམ་ཡོད་རེད་ཞུ་རྒྱུ་རེད། སྨད་འདུལ་བྱས། ཨ་ནི་སྟོད་འདུལ་བྱས། ཨ་ནི་བར་འདུལ་གསུམ་ཡོད་རེད་བ། འོ་དེ་སྨད་འདུལ་སྟོད་འདུལ་བར་འདུལ་གསུམ་དེ་པོ་ནང་ལོགས་ལ་ཡ་ད་ལྟའི་གི་དུས་ཚོད་ལ་ཡ་ཨ་ནི། མཁས་པ་སུ་དང་སུ་གིས་འདི་སྡོམ་རྒྱུན་འདི་ད་ལྟ་ཟིན་བསྡད་ཡོད་རེད། འདི་མཁས་པ་དེ་ཚོ་སུ་སུ་ཡིན་མིན་བྱས་ཙང་། དེ་བས་ན་དོན་སྨད་འདུལ་ནང་ལ་གྲགས་ཆེ་རེད། དེ་ལོ་ཆེན་རིན་ཆེན་བཟང་པོ་ལ་སོགས་པ་དང་པོ་ཏོ། The names of all 30 rules here. Doing so might take up too much of our time. Instead, I would like to focus on the key aspects of Nissakiya Pācittiya that are essential for study, particularly its foundational principle, the practice of relinquishment, nissakiya. In fact, the manner in which Thai monks present these teachings often forms part of a larger series of discussions that unfold progressively. Therefore, I encourage everyone to follow the entire sequence of talks for a comprehensive understanding. When discussing the act of relinquishment, it is important to understand the correct procedures for giving the or non-offense. Situations where no offense is incurred, such as exceptions granted to certain individuals or under specific circumstances. Number 8, vipatti. ངས་དྲི་བ་ཅིག་ཞུ་ཆོག་ཅིག་ནས་དྲི་བ་ཞུ་ས་དེ་ནི་རྒན་བློ་བཟང་རྡོ་རྗེ། དགེ་བཤེས་བློ་བཟང་རྡོ་རྗེ། ཁ་སང་ད་ལྟ་དེ་ཨ་ནི་ཁ་སང་སྡེ་པ་བཞི་གི་ད་གཞི་ཐམས་ཅད་ཡོད་པར་སྨྲ་བ་དང་ཕལ་ཆེར་སྡེ་པ་དང་ཆོས་སྲུང་སྡེ་པ། ཨ་ནི་སངས་རྒྱས་ཡིན་པ་དེ་གྲངས་འདྲེན་དུ་གཅིག་པ་འདྲ་བ་ཡིན་ན་ཡང་ད་ནང་ལོགས་ལ་གྲངས་སྟངས་མ་འདྲ་བ་མི་མཐུན་པ་དམིགས་སུ་བཀར་ནས་ག་འདྲ་ཡོད་རེད། འོ་དེའི་དོན་ལ་རྒན་ལགས་ཀྱིས་བཀའ་འདྲི་ཁ་སང་དེ་བཀའ་ལན་གསལ་མོ་ཅིག་གནང་རོགས་གྱིས། 30། བཅུ་ཚན་གསུམ་གསུམ་གསུམ་ཡོད་པ་དེ་ངེས་པ་རེད། འདི་ལ་ཁྱད་པར་མི་འདུག་བཅུ་ཚན་གྱི་གོ་རིམ་ཅིག་ཡོད་རེད་བ། ང་ཚོ་ལ་ལྟོས་དེ་རེད་ད། ད་ཡང་སོ་སོ་སོ་ལ་ཡང་ངོས་འཛིན་རེ་རེ་ཡོད་རེད་བ། པཱ་ལི་ཡིན་ནའི་ཁོ་ཚོའི་གི་གོ་རིམ་དེ་ཏག་ཏག་ཡིན་ཟེར་གྱི་ཡོད་རེད། ང་ཚོ་དེ་ལེགས་སྦྱར་ནས་ཡོང་རྒྱུ་རེད་བ། ང་ཚོའི་གོ་རིམ་དེ་ཏག་ཏག་ཡིན་ཟེར་གྱི་ཡོད་རེད། ཆོས་སྲུང་སྡེ་པ་དེ་ཁོ་རང་ཚོའི་གོ་རིམ་དེ་ཏག་ཏག་ཡིན་ཟེར་གྱི་རེད་བ། ཕལ་ཆེན་སྡེ་པའི་གི་ཁོ་རང་ཚོའི་གོ་རིམ་ཅིག་དེ་ཏག་ཏག་ཡིན་ཟེར་གྱི་རེད་བ། ད་ང་ཚོའི་གོ་རིམ་དེ་ལ་ངས་གཞི་བཞག་ནས་ཨ་ནི་ཁོ་ཚོའི་གོ་རིམ་དེ་ཏག་ཏག་བསྡད་ཀྱི་འདུག་པས་ངས་བལྟས་ནས་རེད་བ། ཕལ་ཆེར་ཅིག་ཏག་བསྡད་ཀྱི་ཡོད་རེད། རྒན་དེ་ཅིག་ཡར་མར་འཁྲུག་བསྡད་ཀྱི་འདུག་དེ་ངས་ག་བ་ག་བ་ལ་ཡང་ཁྱད་པར་འགྲོ་གི་ཡོད་པ་དེ་ངས་ཕ་གིར་རྟགས་ནག་པོ་བརྒྱབ་བཞག་ཡོད། དེ་དེ། The Pali tradition, one of the most famous commentary is Venerable Buddhaghosa, who wrote the Visuddhimagga. And so, according to the Vinaya, there's also the text called Samantapasādikā, which is one of the main texts, which is the commentary on the Vinaya itself, actually by Venerable Buddhaghosa. And another major text is Sāratthadīpanī, which is also another major text in the Pali tradition. It's called Sāratthadīpanī. Vajirabuddhi. And the third one is called Vajirabuddhi commentary, which is actually specifically commenting a lot on the topic of Nissakiya Pācittiya. So these are the three quite famous commentary in the Pali tradition. And actually, there are many other traditions, many other commentaries within this tradition, but these are the main ones. Thank you. ང་ཚོས་ཚད་མ་ཡིན་ཟེར་གྱི་རེད་བ། མི་ཚོ་དེ་ཚོས་བློས་མ་རེད་བ། ཨ་ནི་ཁོ་ཚོས་དེ་ཁོ་ཚོས་ཡིན་ཟེར་གྱི་རེད་བ། དེ་དུ་གཙོ་བོ་བཞག་བཞག་རེད། ཡིན་ནའི་ད་ག་འདི་བྱས་ཡོད་མ་རེད། ག་ལ་རེད། ང་ཚོ་ལ་ཡོད་ལ་ཁོ་ཚོས་མེད་ན་རྩ་ནས་མེད་མཁན་ཆགས་ཡོད་མ་རེད། ཡར་སུ་མར་སུ་འགྲོ་རེད་མ་གཏོགས་དེ་ཏག་ཏག་གསུམ་ཚང་མ་ཏག་ཏག་བསྡད་ཡོད་རེད། ཡང་ང་ཚོ་30་བྱས། ཁོ་ཚོ་38་ཆགས། ང་ཚོ་29་ཆགས། ཁོ་ཚོ་ཡང་28་འགྲོ་ཆགས། འདི་བྱས་ནས་ཁྱད་པར་ཆེན་པོ་འགྲོ་ས་30་ཐམ་པ་བསྡད་ཡོད་རེད་དེ། འོ་དེ་བ་བྱས་ན་མ་འདུག་ཟེར། ཡར་སུ་མར་སུ་ཞུ་འཁྲུག་དེ་བྱས་ཨ་མ། གོ་རིམ་དེ་ཡར་མར་ཞུ་འཁྲུག་ཤག་ད་འདི་ག་འདྲས་འཁྲུག་རེད་ཟེར། ད་འདི་དྲི་བ་རེད། ད་འདི་ངས་གསལ་པོ་ཞུ་ཐུབ་མ། འདི་ཁོ་ཚོ་པཱ་ལི་ཉམས་ཞིབ་ནས་ཁོ་རང་ཚོས་གསུང་གི་རེད། ང་ཚོས་ཚད་མ་ཡིན་ཟེར་གི་རེད། འདི་ཁོ་ཚོས་བློས་མ་རེད་བ། འདི་ང་ཚོས་ཚད་མ་ཡིན་ཟེར་གི་རེད། ལགས་སོ། ལགས་སོ། འདི་ཁྱེད་རང་འདི་ལེགས་སྦྱར་རག་གི་ཡོད་རེད། ཁྱེད་རང་གཟིགས་གནང་དང་། ང་ཚོས། དེ་ནས་གསུང་བཤད་ཞེ་དྲག་ཡག་པོ་གནང་སོང་། ཨ་ནི་བཀའ་འདྲི་གནང་མཁན་དེ་ཚོ་གིས་ཡང་ཞེ་དྲག་བཀའ་འདྲི་ཡག་པོ་གནང་སོང་། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ད་ལྟ་ད་གོ་སྐབས་འདི་ཟིན་བྱས་ནས་གྲྭ་ཚང་རིན་པོ་ཆེ་གིས་འདི་འདྲ་ཅིག་གོ་སྒྲིག་གནང་བ་དེ་ལ་ཨ་ནི་ང་རང་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་ཆེ། 衣，以及呢，我们穿一般的衣服，一般的衣服，所穿的一般衣服，或者是呢，我们生病的时候所吃的药，或者是呢，我们下午喝的这个果汁等等的，都不需要加羯磨法。 Actually, I am an accidental speaker. I'm very afraid that in the middle of such a highly qualified Geshes and Khenpos and professors, doctors, I feel I am little nervous because I am not qualified in Vinaya. I am just a simple monk, and I'm also don't have much knowledge about, in generally about Buddhism. No. So that's why I feel little nervous to speak. And my topic is, you know, Venerable Ratneswar Bhante, when he messaged me to be the speaker of this conference, in the beginning I was little numb. ཡང་ངུ་བས་དེ་རྩ་ནས་ལེན་ཡ་མེད་པ་འདྲ་བོ་དེ་འདྲ་ཕྱིན་པ་ཡིན་ན་ད། Today it's really very difficult to practice, so the touching or the receiving the money, so under this, དེ་ཆུ་ཚོད་6་པ་ལ་བཞག་ཡོད་ན། བུ་མོ་དེ་ཆུ་ཚོད་5་དང་སྐར་མ་55་ནས་སླེབས་པ་ཡིན་ན། ཨ་ནི་གོས་དེ་ཁྱེད་རང་ལག་པས་ཕ་གིར་བསྙབས་པ་ཅིག་ལས་བསྡད་མེད་པ་ཡིན་ན། ཨ་འདི་ལ་གོས་དང་བྲལ་བའི་ལྟུང་བ་དེ་བྱུང་གི་རེད། དེ་ལབ་ཡིན་དུས་དགེ་སློང་དང་གོས་ཀྱི་བར་དུ་གི་ཐག་འདི་ད་ལག་པས་བསྙབས་མ་བསྙབས་ཀྱི་ཐག་ཆོད་རེད་པ། ཡིན་ཚེ་འོ་དེ་འདྲ་ཅིག་བརྩི་དགོས་ཡོད་རེད། ད་འདིའི་གནས་སྐབས་སུ་ད་ཅི་ཅིག་ཞུ། 相及，这一定不会犯的。好，第二个情况呢，就是你在你这栋房子里面，好，或者说你的房间里面，你的这个 སྟོང་བཞི་སུམ་ཅུ་བྱུང་ས་གི་གླེང་གཞི་འགྲོ་དེ་ག་རེ་བྱུང་རེད་ཟེར་ན། སྟོན་པ་བཅོམ་ལྡན་འདས་མཉན་ཡོད་དུ་བཞུགས་པའི་སྐབས་སུ་དགེ་སློང་མང་པོ་དང་། ནམ་རྒྱུན་ང་ཚོ་དགེ་སློང་དྲུག་སྡེ་ཟེར་གི་ཡོད། འཆར་ཀ་ལ་སོགས་པ་དྲུག་སྡེ་གཙོ་བོ་དེ་དག་ཐམས་ཅད་ལ་བརྟེན་ནས་དེ་ནས་ལྟུང་བ་བྱུང་བཞག་པ་ཅིག་རེད་ཟེར་ནས། ད་བཅོས་པ་མཛད་བཞག་པ་ཅིག་རེད་ཞུ་བ། ཨ་ནི་སྡེ་ཚན་གཉིས་པ་འགྲོ་དེ་འདྲ་ཅིག་ཡིན། དེ་ནས་སྡེ་ཚན་གསུམ་པ་ད་རང་བཞིན་བརྗོད་པའི་ངོ་བོ་ཟེར་ན། ད་རང་བཞིན་བརྗོད་པའི་ངོ་བོ་དེ་ཡང་སོ་སོར་ཐར་པའི་མདོ་ཡི་སྐབས་སུ་ཚེ་དང་ལྡན་པ་དག་སྤང་བའི་ལྟུང་བྱེད་ཆོས་30་པོ་འདི་དག་ནི་ཟླ་བ་ཕྱེད་ཕྱེད་ཀྱང་སོ་སོར་ཐར་པའི་མདོ་འདོན་པ་ལས་བྱུང་ངོ་ཟེར། ད་དེ་འདྲའི་གསུངས་བཞག་ར། འདི་གསུངས་པའི་སྐབས་སུ་ད་འདི་གི་སྤང་བའི་ལྟུང་བྱེད་གསུམ། ད་ལྟུང་བ་དེ་ལ་བཅོས་སུ་ཡོད་པའི་ལྟུང་བ་དང་བཅོས་སུ་མེད་པའི་ལྟུང་བ་གཉིས་ཡོད་ར། ཨ་ནི་བཅོས་སུ་ཡོད་པའི་ལྟུང་བ་རེད་ཟེར། དེ་ག་རེ་ཟེར་ན་ལྟུང་བ་དེ་གོས་པ་ཡིན་ན་ཡང་ཨ་ནི་སྔར་དེ་འགྱོད་པ་དང་ཕྱིས་སུ་མི་བྱེད་པའི་དམ་བཅའི་སྒོ་ནས་མཐོལ་བཤགས་བྱས་བཞག་པ་ཡིན་ན། ཨ་ནི་ཟླ་བ་ཕྱེད་ཀྱི་སྐབས་སུ་གསོ་སྦྱོང་རྫོགས་པའི་སྐབས་སུ་ཨ་ནི་བཟོད་གསོལ་གྱི་ཐོག་ནས་བྱས་བཞག་པ་ཡིན་ན་ཡང་སྔ་མ་ནང་བཞིན་བྱས་ནས་ཨ་ནི་འདིར་ག་རེ་ཟེར་ན་ད་ཚུལ་ཁྲིམས་དེ་ཡང་དག་པར་ཆགས་འགྲོ་བའི་འོ་ད་དེ་འདྲའི་འགྲོ་ཅིག་རེད་ཟེར་བ་འོ་འདི་འདྲ་ཅིག་བྱས། དེ་ནས་ད་རྣམ་པར་འབྱེད་པའི་དབྱེ་བ་ཟེར། ད་རྣམ་པར་འབྱེད་པའི་དབྱེ་བ་དེ་ཡང་གཙོ་བོ་ད་སོ་སོ་ཐར་པའི་མདོ་གི་ནང་ནས་མར་གསུངས་སྟངས་དབང་དུ་བྱས་ཡོང་པའི་སྐབས་སུ་ཨ་ནི་སྡེ་ཚན་གསུམ་འགྲོ་ཅིག་བྱས་ནས་གསུངས་བཞག་པ་ར། དང་པོ་དེ་གོས་ཀྱི་སྡེ་ཚན་བྱས། གཉིས་པ་དེ་སྟན་གྱི་སྡེ་ཚན་རེད། ཨ་ནི་གསུམ་པ་དེ་ད་ཡོ་བྱད་དམ་ལྷུང་བཟེད་ཀྱི་སྡེ་ཚན་ཟེར་གསུམ་འགྲོ་ཅིག་གསུངས་བཞག་པ་རེད། དེ་བྱས་ཡོང་པའི་སྐབས་སུ་དང་པོ་གོས་ཀྱི་སྡེ་ཚན་དེའང་འཆང་བ་འབྲལ་བ་འཇོག་པ་དང་འཁྲུར་འཇུག་པ་དང་ལེན་པ་དང་སློང་དང་གཏོང་ཡང་སྨན་གཡོག་བཅས་རིན་ཐང་སོ་སོར་བསྐུར་བ་ཟེར་ནས་དེ་ནས་གོས་ཀྱི་སྡེ་ཚན་དེ་ནས་མི་འདྲ་བ་བཞི་གསུངས་བཞག་པ་རེད། དེ་ནས་སྟན་གྱི་སྡེ་ཚན་དེའང་གསུམ་རིམ་འབའ་ཞིག་ཆ་གཉིས་དང་དྲུག་དང་མཐོ་གང་ལམ་དང་ནི་འཁྲུ་བ་དང་ནི་གསེར་དངུལ་དང་མངོན་ཚན་ཅན་དང་ཉོ་ཚོང་ཟེར་ནས་ད་དེ་འདྲའི་བྱས་ནས་ད་ཨ་ནི་སྟན་གྱི་སྡེ་ཚན་10་ཐམ་པ་གསུངས་པ་རེད། དེ་ནས་ལྷུང་བཟེད་སོགས་དེ་ཡང་ལྷུང་བཟེད་གཉིས་དང་ཐད་ཀ་གཉིས་བྱིན་འཕྲོག་སྟོན་དང་ཐལ་བྱུང་དང་དགོན་པ་པ་དང་རས་ཆེན་དང་དངོས་པ་དང་ནི་གསང་སྤྱོད་གོ་ཞེས་ནས་ད་གང་ལྟར་དེ་འདྲའི་བྱས་ནས་སྡེ་ཚན་མི་འདྲ་བ་ད་རྩ་བའི་གསུམ་བྱས་ནང་གསེས་ནས་རེ་རེ་ལ་ཡང་ཆུ་ཚན་ཆུ་ཚན་བྱས་ཡོང་དུས་ཆུ་ཚན་གསུམ་30་ཐམ་པ་དེ་འདྲའི་བྱས་ནས་གསུངས་པ་རེད་ཞེས་པ་གཅིག་བྱས། དེ་ནས་ད་དེ་འདྲའི་གི་སྟོན་པ་བཅོམ་ལྡན་འདས་ཀྱི་སྡེ་ཚན་མི་འདྲ་བ་ཨ་ནི་བཅུ་བྱས་ནས་མ། It's an honor to be here today at this seminar. I would like to thank Sera Je Monastery. བུ་དང་རིགས་ཀྱི་བུ་མོ་དག་འདུག་ཀྱང་རུང་རྒྱུ་ཡང་རུང་། གཉིད་ལོག་ཀྱང་རུང་གཉིད་མ་ལོག་ཀྱང་རུང་། རྟག་ཏུ་བསོད་ནམས་རྣམ་པར་འཕེལ་བར་འགྱུར་རོ་ཞེས་གསུངས་འདུག་བ། དེ་བྱེད་དུས་ཙམ་པ་ལ་ད་ལྟ་གི་ཨ་ནི་དཔེར་ན་ད་སྤང་ལྟུང་30་གི་ནང་ནས་དཔེར་ན་འཁྲུར་འཇུག་གི་ལྟུང་བ་འདྲ་བོ་ཅིག་ཡིན་ན་ཁོ་ལ་བཅོལ་ཟོག་གི་ལྟུང་བ་ཡོད་ཆོག་གི་རེད་བ། རེད་བ། ཨ་ནི་ཕ་གི་ལ་ཕ་རོལ་པོ་ལ་བཅོལ་ནས། ཨ་ནི་ད་དགེ་སློང་རང་ཉིད་གཉིད་ཁུག་བསྡད་པ་ཡིན་ན་ཕ་གིའི་བྱ་བ་དེ་བྱེད་ཡོང་དུས་ཙམ་པ་ལ་རང་ཉིད་ལ་ཨ་ནི་ལྟུང་བ་དངོས་གཞི་རྫོགས་གི་མ་རེད་པས། འོ་དེ་ཞུ་ཡ་ཡིན། འཁྲུར་འཇུག་གི་བྱ་བ་དེ། ད་གོས་འཁྲུ་བའི་བྱ་བ་དེ་དང་ང་ཚོ་མངོན་གྱུར་འགྲོ་གཅིག་ར། གང་ལྟར་ཨ་ནི་རིགས་སྤྱི་ཟེར་བ་དེ་ད་ལྟ་འདིའི་སྐབས་སུ་གཙོ་བོ་ག་རེ་ཟེར་ན་ལུས་དང་ངག་གཉིས་ཀྱི་སྒོ་ནས་ལྟུང་བ་འབྱུང་ཚུལ་དེ་བཤད་དེ་ཡོད་ར། ལུས་ངག་གཉིས་ཀྱི་སྒོ་ནས་ལྟུང་བ་དེ་ཨ་ནི་རིགས་སྤྱི་གི་གཟུགས་ཀྱི་ཁོངས་སུ་འདུ་དགོས་ར། ད་ལྟ་གཟུགས་མེད་ཟེར་བ་དེ་སེམས་ཀྱི་སྡོམ་པ་ཅིག་ལ་ང་གི་བཤད་འགྲོ་ར། འོ་འདི་བྱུང་བའི་སྐབས་སུ་ད་ལྟ་འདི་དག་ཐམས་ཅད་དེ་ག་རེ་ཟེར་ན་ལུས་ངག་གི་སྒོ་ནས་མཐོང་ཡ་ཡོད་པ་ཅིག་དང་ཐོས་ཡ་ཡོད་པ་ཅིག་སྒོ་ནས་ལུས་པ་ཡིན་ཙང་འདི་དག་ཐམས་ཅད་རིགས་སྤྱི་གི་གཟུགས་རེད་ཅེས་འོ་འདིའི་ཐོག་ནས་ཞུ་བ་རེད། རྒན་ལགས་ད་གིན་རང་བཞིན་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་དེ་གཉིས་གཙོ་བོ་དངོས་པོ་གཙོ་བོ་དང་འདུ་ཤེས་གཙོ་བོ་རོ་བ་གི་ཁྱད་པར་ཆ་ངེས་རེད་ཅེས། ཨ་ནི་དེ་གཙོ་བོ་འདུ་ཤེས་གཙོ་བོ་དེ་ལ་ཡང་ཨ་ནི་བཅས་པའི་ཁ་ན་མ་ཐོ་བ་དང་དངོས་པོ་གཙོ་བོ་དེ་ལ་རང་བཞིན་ཁ་ན་མ་ཐོ་བ་རེད་ཅེས། ཨ་ནི་རང་བཞིན་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བའི་གི་ས་མཚམས་རེ་བ་དེ་འདུ་ཤེས་དང་དེ་འདྲའི་སྒོ་ནས་ཕྱེ་དགོས་རེད་པས། དེ་ལས་ལྷག་པ་དེ་གཉིས་བར་ཁྱད་པར་འབྱེད་ས་དེ་ག་རེ་སྒོ་ནས་ཕྱེ་གི་རེད་ཟེར་ཞུ། བྱ་བ་དེའི་ངོ་བོ་ཁ་ན་མ་ཐོ་བ་མི་དགེ་བའི་ངོ་བོར་གྱུར་ཏེ་ཡོད་ན་རང་བཞིན་གྱིས་ཁ་ན་མ་ཐོ་བ་རེད། སྤྱིར་བཏང་དེ་ལ་དགེ་མི་དགེ་གཉིས་ཀྱི་ཆ་ཡོད་པ་གང་ཞིག་ལ་ཨ་ནི་ཕྱིས་སུ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་བཅས་པ་མཛད་ནས་ཁྲིམས་དེ་དང་འགལ་བའི་ཉེས་པའམ་ཁ་ན་མ་ཐོ་བའི་ལྟུང་བ་འབྱུང་གི་ཡོད་ན་དེ་ལ་བཅས་པའི་ཁ་ན་མ་ཐོ་བ་ཟེར། ད་གང་ལྟར་རང་བཞིན་ཁོ་རང་ནི་ཆོས་ཁོ་རང་གི་ངོ་བོ་ཁ་ན་མ་ཐོ་བའི་ངོ་བོར་ཡོད་ན་འོ་དེ་རང་བཞིན་ཁ་ན་མ་ཐོ། དཔེར་ན་མི་དགེ་བ་10་ལྟ་བུ། དེ་ཡིན་ན་ཁ་ན་མ་ཐོ་བ་ཟེར། དེ་མ་ཡིན་པ་ཡང་རབ་ཏུ་བྱུང་བ་དམིགས་ཀྱིས་བཀར་ནས་གསུངས་བཞག་པའི་གི་ད་ལྟུང་བ་འབྱུང་བ་ཅིག་ཡོད་ར། ཉེས་པ་འབྱུང་བ། འོ་དེ་ཚོའི་རིགས་དེ་ལ་ཨ་ནི་བཅས་པའི་ཁ་ན་མ་ཐོ་བ་ཟེར། དེ་གཉིས་ཁྱད་པར་དེ་འདྲ་ཞིག་ཡོད་ཅེས། དབྱར་སྔ་མ་གནས་ནས་ཟླ་བ་5་ཡི་རིང་ཟེར། ཟླ་བ་འདི་ད་རྒྱ་ཟླ་བརྩིས་པ་ཡིན་ན་སྤྱི་ཟླ་རྒྱ་ཟླ་7་པའི་ཚེས་16་ནས་12་པའི་ཚེས་15་བར་བརྩི་གི་རེད། ད་གལ་སྲིད་དབྱར་གནས་པ་བྱས། ཨ་ནི་སྲ་བརྐྱང་མ་བཏིང་པ་ཡིན་ན་ཕན་ཡོན་འདི་ཟླ་བ་1་གི་རིང་ལ་མ་གཏོགས་ཡོང་གི་ཡོད་མ་རེད། ད་དབྱར་དཀྱིལ་མ་དང་དབྱར་ཕྱི་མ་གཉིས་ལ་དེ་གི་ཕན་ཡོན་འདི་ཐོབ་ཀྱི་ཡོད་མ་རེད། 其实受了功德一，只是开始不犯，暂时不犯七种戒啊，等于开始几条戒不犯，所以不受是没有过失，但是我们有受可以开始几条罪，而且给供养。 අබ්බාන කම්ම, For that, there should be at least 20 monks. These are the three ways that a monk should have to follow after committing a Sanghadisesa. The other offences are called Desanāgāminī āpattis. After having a confession, one can get the purification completely. But for the Nisaggiya Pācittiya āpattis, the 18, 19 and 22, as I explained in my presentation, ག་རེ་ཟེར་དགོས་རེད་དམ། ཤ་ལ་སོགས་པའི་ཟས་རགས་པའི་རྣམ་པ་དེ་ཟ་མི་དགོས་པ། ལྷག་པར་དུ་བྱང་ཆུབ་ཀྱི་སེམས་སྦྱོང་བ་དེ་སྒང་ལ་སེམས་ཅན་ཐམས་ཅད་རང་གི་མ་ལྟར་ཧ་ཅང་གཅེས་ཤིང་ཡིད་དུ་འོང་བ། གཅེས་ཤིང་ད་ཕངས་པ་ཅིག་ཧ་ཅང་གཅེས་པ་ཅིག་གཅེས་པར་འཛིན་དགོས་ཀྱི་ཡོད་པ་ཡིན་ཙང་། དེའི་སྐབས་སུ་ཤ་ལ་སོགས་པ་དེ་དག་ཟ་བ་ཡིན་ན་གཞན་གྱི་ཚེ་སྲོག་ལ་གནོད་པ་ལ་སོགས་པ་དེ་འདྲའི་གི་སྐྱོན་གྱི་ཆ་མང་པོ་ཅིག་ཡོང་གི་ཡོད་པ་ཡིན་ཙང་ནི། དེ་ལ་བརྟེན་ནས་མཐའ་གཅིག་ཏུ་དགག་ཡས་ཀྱི་རྣམ་འགྱུར་དེ་འདུག་སེ་རེད། དེ་ནས་ད་ཐ་མ་དེ་ལ་ད་ནང་འགལ་དེ་ད་ད་གིན་ཞུས་ཚར་སོང་། ད་ག་རང་འགྲིག་ཡ་ཆེ། འོ་དེ་འདུག་སེ་བྱས་ནས་བོད་བརྒྱུད་ནང་བསྟན་ནང་ལ་ཁ་གསལ་པོ་བྱས་ནས་ད་རྡོག་རྡོག་བྱས་ནས་ཞུས་པ་ཡིན་ན་གནད་འགག་འདྲ་བོ་དེ་འདྲ་ཞིག་སྒང་ལ་བབས་ཀྱི་ཡོད་ས་རེད་བསམ། ད་སོ་སོའི་ནམ་རྒྱུན་གྱི་བསམ་བློ་བཏང་སྟངས་དེ་འདྲ་ཡིན་ཡང་གཞུང་དང་དེ་འདྲ་མང་པོ་ཅིག་མི་དགོས་པ་བྱས། དེ་ནས་ད་ལྟ་དྲི་བ་ཞུ་ཡ་དེ་ཐེ་ཝན་གྱི་ད་ལྟ་སློབ་དཔོན་ཆེན་པོ་ཧྲི་ཀའོ་ཆང་། ཁ་སང་ཁོང་གིས་གསུང་བཤད་གནང་ཡོང་བའི་སྐབས་སུ། ད་ལྟ་ང་ཚོས་ཆོས་གོས་རྣམ་གསུམ་དེ་བཅས་པ་མཛད་ཡོང་བའི་སྐབས་སུ་དེ་ལ་ད་ང་ཚོས་ཅིག་ག་རེ་ཟེར་དགོས་པ་རེད། ད་རྒྱུ་མི་རུང་བ། དབྱིབས་མི་རུང་བ། ཁ་དོག་མི་རུང་བ་ལ་སོགས་པ། འོ་དེ་འདྲའི་མང་པོ་ཅིག་གསུངས་གནང་སོང་། དེའི་སྐབས་སུ་ད་ནམ་རྒྱུན་འདི་ནི་ད་སྤྱིར་བཏང་ནས་ང་ཚོ་གཅིག་པ་གཅིག་རྐྱང་རེད་ཤག་ཆ་ཚང་གཅིག་པ་རེད་ཤག་དེའི་ནང་ལོགས་ནས་ད་དཔེ་ཆ་བཞག་ན་ང་ཚོས་དེ་དག་མི་རུང་བ་དེ་དེ་དག་བཅིངས་པ་ཡིན་ན་ག་རེ་སྐྱོན་ཡོད་རེད་ཟེར་དུས་སྒང་ལ། ད་ང་ཚོ་འདུལ་བའི་ནང་ལ་ཡིན་ན་ཅིག་ཆག་སོང་འཕེལ་ཡོང་བ་དང་། ཅིག་ག་རེ་ཟེར་དགོས་རེད་ད། སྤྱི་ཚོགས་ཀྱི་ནང་ལོགས་ལ་མ་དད་པ་སྐྱེ་བ་ལ་སོགས་པ་དེ་འདྲའི་གི་དགག་བྱ་མང་པོ་ཞིག་གསུངས་བསྡད་ཀྱི་ཡོད་རེད། རེད་ད། ད་གལ་སྲིད་ད། ครั้นสละแล้วก็พึงแสดงอาบัติ So the way that the monk would 辨财体是非，分辨所得财物，当体是如法财或者非法财。最初总名比丘30条舍堕戒之内，分成两种舍财方法。第一，自舍，自己舍去，自己要怎么舍呢？ བྱས་པ་དང་། དེ་ནས་ཁྲུས་དོང་སྐྱོང་ཟེར་བྱས་ཏེ་མཇུག་བསྡུ་བ་ཟེར། སྡེ་ཚན་འདྲ་དེ་འདྲ་བྱས་གསུམ་ནང་ལོགས་ལ་བགོ་བཤའ་བརྒྱབ་ནས། འོ་དེ་འདྲ་བྱས་ནས་ཡིག་ཐོག་ལ་ཕུལ་ཡོད། འོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་དེ་ནས་ཆོས་འཁོར་བསྐོར། དེ་ནས་འདུལ་བའི་སྡེ་སྣོད་དེ་ཚོ་གསུངས་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བའི་སྡེ་སྣོད་དེ་ལ་དེ་འདྲ་བྱས་ནས་སྡེ་ཚན་གཉིས་འདྲ་ཞིག་ཡོང་བསྡད་ཡོད་དོ། དེ་ཡིན་དུས་སྡེ་ཚན་གཉིས་དེ་ག་རེ་རེད་ཞུས་པ་ཡིན་ན། དེ་ནས་རྩ་བའི་ག་རེ་ཟེར་ན་མདོ་སོ་སོར་ཐར་པ་ཟེར་ཡ་དེ་དང་། ཟེར་དུས་ད་མཚོ་སྣ་བ་ཆེན་པོ་ཕེབས། འདུལ་བ་མདོ་རྩ་གི་འགྲེལ་པ་འདུལ་བ་མཚོ་ཆེན་ཟེར་ཡ་དེ་མཛད། དེ་ནས་བཟུང་སྟེ་དེ་ནས་བོད་ལ་ད་དེ་འདྲ་བྱས་ནས་བོད་མཁས་པས་བརྩམས་བཞག་ཡ། འདུལ་བའི་དེ་ནས་བསྟན་བཅོས་པོ་ཏི་བརྒྱ་ཕྲག་མང་པོ། འོ་དེ་འདྲ་ཅིག་ཡོད་དེ་ཡ་དེ་འདྲ་རེད་འདུག་ཨ། འོ་དེ་འདྲ་ཅིག་རེད་འདུག་ད་སྤྱིར་བཏང་ཁོ་རང་པའི་འདུལ་བའི་གཞུང་འདི་ཚོ་དང་འདུལ་བའི་བསྟན་པ་ཅིག་དར་སྟངས་འདྲ་ཅིག་རིམ་པ་དབང་དུ་བཏང་ན། འོ་དེ་འདྲ་ཅིག་རེད་འདུག་དེ་ནས་གཞི་ནས་ནི་ད་ལྟ་བར་དུ་ད་ཕལ་ཆེར་འཛམ་བུ་གླིང་འདི་སྒང་ཡོང་ཡོད་ཀྱི་མ་རེད། དེ་འདྲ་ཡིན་ཙང་ང་ཚོ་ཞིག་ཧ་ཅང་གི་ད་ང་འདྲ་བོ་ཡིན་ན་ད་ཧ་ཅང་ཧ་ཅང་གི་དངོས་གནས་དྲང་གནས་ཀྱི་རྨི་ལམ་སེམས་ཅན་དེ་མི་མི་ཐུབ་ཡ་གི་དེ་འདྲ་གི་སྐལ་བ་བཟང་པོ་ཞིག་བྱུང་སོང་། རྣམ་པ་ཚོ་ཕལ་ཆེར་དེ་འདྲ་ཅིག་ཡིན་གྱི་རེད་དྲན་གི་འདུག་དེ་འདྲ་ཡིན་ཙང་ཨ་ནི་གཙོ་བོ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་དེ་རིང་ང་ཚོ་མཉམ་དུ་འཛོམས་པ་འདི་གིས་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཨ་ནི་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་པ། ད་ག་ནང་བཞིན་གྱི་བསྟན་འཛིན་དམ་པ་བསྟན་འཛིན་ཀུན་གྱི་གཙུག་ནོར། ཨ་ནི་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་པ་ཁོང་གིས་གཙོ་བོར་བྱས་པའི་ཨ་ནི་རིས་སུ་མ་ཆད་པའི་ཨ་ནི་ཆོས་བརྒྱུད་ཁག་གི་ཨ་ནི་བླ་ཆེན་རྣམ་པ་དང་། ད་ག་ནང་བཞིན་གྱི་བསྟན་འཛིན་སྐྱེས་བུ་ཡོངས་སུ་རྫོགས་པ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། ད་ག་ནང་བཞིན་གྱི་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ཕྱོགས་མཐར་ཀུན་ཏུ་དར་ཞིང་། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཨ་ནི་ཐར་པའི་ས་བོན་དེ་གོང་ནས་གོང་དུ་འཕེལ་རེ་ཨ་ནི་མི་འཇིག་ག་རེ་ཟེར་མི་སློབ་པའི་ཟུང་འཇུག་ཐོབ་ཡ་གི་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་རོགས་བྱེད་ཟེར། དེ་འདྲ་ཞིག་གིས་ཨ་ནི་མཚམས་བཞག་གི་ཡིན། ཚང་མ་ཐུགས་རྗེ་ཆེ། One speaker from Japan, he also mentioned some Zen in his country. In Vietnam also have something similar, that kind of Zen. So the picture is there, on the screen, Amitabha is there. So we always, when we འདང་ཆེན་པོ་ཅིག་རྒྱག་གི་ཡོད་རེད། ཞི་ལ་ཡོད་ན་རང་ཐིག་ཏུ་ཞི་ལ་མེད་ན་ཤི་ཐིག་ཡིན། ཞི་ལ་ཡོད་ན་རང་ཐིག་ཏུ་ཞི་ལ་མེད་ན་ཤི་ཐིག་ཡིན་ཟེར་རེད། དེ་གི་སྨན་གྱི་རྒྱུན་ཡོངས་སུ་རྫོགས་པ་ལ་ད་ཁྱབ་པ་ཞིག་རེད། དེ་གལ་ཆེན་པོ་ཆགས་ཀྱི་འདང་ཆེན་པོ་ཞིག་རེད་ཤག་དེ་འདྲ་ཡིན་ཙང་། ཞི་ལ་མེད་ན་ཟེར་དུས་སྐབས་ལ་སྨན་ཤི་ཡིན། དུས་ཚོད་ལ་ཡོད་པ་ལ་ཟེར་གི་ཡོད་རེད། དཔེར་ན་སྔ་དྲོ་བྱིན་ལེན་བྱས་པ་ཡིན་ན་གུང་ཚིགས་ཡོལ་བ་ན། བྱིན་ལེན་མ་བྱས་པ་ཡིན་ན་ད་དེ་ཟུང་འཇུག་རེད། ཕྱི་དྲོ་བྱིན་ལེན་བྱས་པ་ཡིན་ན་ཐུན་ཚོད་ལས་འདས་པ་ཡིན་ན་ཟུང་འཇུག་རེད། མཚན་མོ་བྱིན་ལེན་བྱས་པ་ཡིན་ན་ཨ་ནི་ཐུན་ཚོད་ཀྱི་ཚད་ལས་འདས་པ་དང་སྔོན་གྱི་བྱས་པ་དང་དེ་འདྲའི་གི་འཕེན་པ་ཟད་པ་དེ་འདྲའི་སྣེ་ནས་ཅུང་ཟད་གསུང་སྟངས་དེ་འདྲ་ཡོང་གི་འདུག་འོ་ད་དེ་འདྲ་ཅིག་བྱས། དེ་ནས་ཕལ་ཆེར་ད་ངས་མཇུག་བསྡུ་བཞག་ན་རིག་ས་རེད། བསྟན་པ་འཇིག་རྟེན་ཁམས་སུ་ཞེན་པ་དང་། བསྟན་པ་ཉི་གའི་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། Feast. Actually, the object of this, the robe is of at least 4 by 8 finger breadth, suitable for making robes. The effort is receiving the cloth without offering anything in return. Yeah, according to instructing unrelated bhikkhunis to handle use robes are related, but their perception is that they thought, "Oh, we are related." No? Something like stepdaughter and a stepson. Actually, they are not related, but they thought they were sisters, siblings. And then when they grow up, one becomes a bhikkhu and another one becomes a bhikkhuni. And then if that bhikkhu lets that bhikkhuni to wash his robes, does he commit any nisargya pācittiya? No, according to the Vinaya rule, they think that he is my friend, so we know from childhood. No, according to the Vinaya rule, there should be a relatives within seven generations, in fathers or mothers. ད་དེ་གི་ཁོ་རང་བདུན་རྒྱུད་ཚུན་ཆད་ཀྱི་འབྲེལ་བ་དངོས་གནས་ཡོད་པ་ཅིག་དགོས་རེད་མ་གཏོགས་འདུ་ཤེས་ཙམ་མ་རེད་མ་འགྲིག་མ་རེད། པཱ་ལི་གི་གཞུང་འདྲ་བོ་དེ་མང་པོ་ཅིག་གི་འདྲ་བོ་ཅིག་བྱས་ནས་ཚིག་དྲངས་བཞག་འདུག་དེ་ངས་འདི་ངས་མ་ཨ་ནི་འདུལ་བའི་ཞལ་གསུང་བྲིས་ཉེ་དེ་གི་ནང་ང་ཡོད་རེད། ངས་པཱ་ལི་གི་ཨ་ནི་དེབ་འདྲ་བོ་དེ་འདྲ་ནི་ཁྱོན་ནས་རག་མ་སོང་ར། དེ་འདྲའི་ཡང་བོད་ཡིག་ཚུར་བསྒྱུར་བཞག་ནི་འདྲ་བོ་དེ་འདྲ་ཡོད་ན་ཨ་ནི་དེ་ད་ལྟ་ཚོགས་པ་དེ་ནང་མ་ཅིག་བཏང་རོགས་གྱིས་ཟེར་འདྲ་བོ་དེ་འདྲ་ཅིག་ཡིན། དེ་ནས་ད་ལྟ་ང་ཚོ་ནི་འདུལ་བ་ད་ང་ཚོ་དོན་འདྲ་བོ་དེ་འདྲ་ཡིན་ན་མང་པོ་ཅིག་ཡོང་བསྡད་དགོས་རེད། དེ་ཆ་ཚང་ཨ་ནི་ད་ཚིག་ཟིན་འདྲ་བོ་དེ་འདྲའི་མི་མཐུན་པ་འདྲ་བོ་དེ་འདྲའི་མང་པོ་ཡོང་བསྡད་ཀྱི་འདུག་ར། དེའི་འདྲ་ང་ལ་ང་ཚོ་དེ་སྤྱི་བཏང་ང་ད་ངས་ཕལ་ཆེར་གང་ཡིན་ནི་ད་ལྟ་རང་དྲན་མ་སོང་མ་གཏོགས་འདུལ་བ་ཁོ་རང་བྱས་པ་ཡིན་ན་འདུལ་བ་གཙོ་བོ་ཚིག་ལ་རྟོན་དགོས་ཟེར་འདྲ་བོ་དེ་འདྲ་འདུག་ར་བ། ད་ང་ཚོ་དབུ་མ་དང་ཕར་ཕྱིན་དེ་ཚོ་ཡིན་ན་གཙོ་བོ་ཨ་ནི་དོན་འདྲ་བོ་དེ་མ་གཏོགས་ཚིག་དེ་ལ་ཞེ་དྲག་བརྟེན་གི་མི་འདུག་བ། ད་འདུལ་བ་ཡིན་ན་ཚིག་ལ་བརྟེན་དགོས་རེད་ཟེར་འདྲ་བོ་དེ་འདྲའི་མང་པོ་ཡོང་གི་འདུག་དེ་ནི་གང་ལ་ཨ་ནི་ད་ལྟ་ང་ཚོ་ཅིག་ག་རེ་ཟེར་དགོས་རེད་ད། So this number 7, number 10, regarding the, I'm curious about what, I mean, how significant these numbers, why these numbers are significant in Buddhist traditions. So at the same time, so yesterday, one of the, since your topic is on the robes, right? So our robes should be the kashaya robes. Kashaya means the mixed color robes. So it should not be black, it should not be other colors. So yesterday the speaker talked about the blue color, yellow and maroon. So other white and other colors are not accepted. So why these are there? So I'm just curious about the, if you shed a light on this. Thank you. The proper answer will be given by Venerable. I think it depends on the Vinaya rule that has been enforced by the Buddha, I think. Because the Vinaya rule mentions like that. Yeah. It has been mentioned that. What do you think about Venerable? Namaskar, Bhante ji, Tashi delek, Lama ji. Nam mô Sakyamuni Buddha, Nam mô Bổn Sư Thích Ca Mâu Ni Phật. I offer my deepest gratitude to everyone gathered here today at the fifth International Conference on Vinaya. At the fifth International Conference on Vinaya, everyone also know the Vinaya is the part of Tipitaka and the most important, with whom practice Dhamma, especially is monks and nuns. The Buddha says that as long as the Vinaya endures, the Dhamma will endure. Yes, but when we practice Vinaya, we should keep a happiness and peace mind, and not pressure or suffering mind. Because the Vinaya help us don't do wrong thing. Because when we do wrong thing, we will get bad karma. That's the law of karma. I am lucky because my master, he is Doctor Lam Guruji. ཡིན། དེ་ནས་ད་དེ་རིང་སྤྱིར་བཏང་འདུལ་བ་ཟེར་གྱི་དེ་ལ་ང་ཚོ་གི་འགྲེལ་བཤད་རྒྱག་སྟངས་དེ་ལ། ཉོན་མོངས་འདུལ་བ་ནི་འདུལ་བ་ལ་འཛིན་འདྲ་བོ། དུག་གསུམ་འདུལ་བ་ནི་འདུལ་བ་ལ་འཛིན་འདྲ་བོ། དེ་ནས་གི་དེ་འདྲའི་གི་ཀུན་དཀྲིས་དང་དེའི་རྣམ་སྨིན་འདུལ་བ་ནི་འདུལ་བ་ལ། Second time for participating Vinaya conference. That's why I thank you so much for invitation for me to get chance to speak. So we learn from them, but not enough during the 3 days. Because of our life has own duty. The one is determination for use. So that's the first line of inquiry, line of examination that this paper will explore. The second line of examination that the paper will explore is, so, perpetual medicinal supplements. Now the paper will discuss the perpetuity that is implied in this designation, perpetual. Balance of the humors, the inner subtle elements of a body. So that's the final one, the perpetual. And the Bhaishajya Vastu also gives examples of these. So the provisional has, it says, Tatra kalikani manda odanam kulmasho mamsam pupascha, with forfeiture. So again, you see that there's some confusion that arises due to incompatibility in the different commentaries. Yeah. Okay. And then there was another final line of examination that I thought I would speak of. Letter, and he helped a lot in order to communicate to others. Thank you very much for him. དེ་བཞིན་གཤེགས་པ་གཅིག་པུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཅི་ཕྱིར་བརྩོན་ཡོང་ཁྱེད་ལ་དེ་བཞིན་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་ནས། ནད་ལྡན་དབང་པོ་རྟག་འཚེ་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བ་བསྟན་འཛིན་བུ་སློབ་ཤིན་ཏུ་བརྟན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་སོགས་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་རྗེས་སུ་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བའི་བསྟན་འཛིན་རྒྱ་མཚོའི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། མུན་སེལ་རྟག་ཏུ་བརྟན་གྱུར་ཅིག། much once again. सरकार हमें रकम देने को तैयार हो गई थी, पर उसे खोना नहीं चाहती थी। वो उस रकम के जरिए ब्लैकमेलर को पकड़ना चाहती थी। तो एक्सपो